བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་4པའི་ཚེས་པ་2དང་། ཕྱི་ལོ་2014ལོའི་ཟླ་བ་5པའི་ཚེས་30། གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་མུམ་བྷའི་ནང་ཉི་མ་བཞིའི་ཆོས་འབྲེལ་དབུ་འཛུགས་མཛད་འདུག། རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་ཆེན་མོའི་ནང་བོད་རིགས་སློབ་ཕྲུག་ཚོའི་སྤྱི་ཡོངས་ཀྱི་གྲུབ་འབྲས་ལོ་སྔོན་མ་ལས་ཡག་བྱུང་འདུག་ཀྱང་། སྲིད་སྐྱོང་སློབ་ཡོན་བཞེས་མཁན་བརྒྱ་ཆ་ལོན་པ་ཐོན་མི་འདུག། བོད་དོན་ཞུ་གཏུག་ཆེད་སྐོར་སྐྱོད་གནང་བཞིན་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་སྦེལ་ཇམ་ནང་རྒྱལ་སྤྱི་བོད་དོན་ལས་འགུལ་ཁང་དང་བོད་རིགས་ཚོགས་པ་དང་ལྷན་དུ་ཚོགས་འདུ་གནང་འདུག། དེ་ནས་ང་ཚོས་བདུན་ཕྲག་འདིའི་ནང་གི་གནས་ཚུལ་གལ་ཆེ་ཁག་བསྐྱར་ཞིབ་བྱས་པ་ཞིག་སྙན་སྒྲོན་ཞུ་གི་ཡོད། ནང་དོན་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་མུམ་བྷའི་ནང་ཉི་མ་བཞིའི་ཆོས་འབྲེལ་དབུ་འཛུགས་མཛད་འདུག། ཆོས་ཞུར་བཅར་མཁན་ཁོངས་སུ་རྒྱ་གར་བ་ནང་པ་གཙོ་བོ་གྱུར་བའི་དད་ལྡན་པ་ཁག་ཅིག་ཕེབས་ཡོད་པ་རེད། ཆོས་འབྲེལ་གསོལ་འདེབས་ཞུ་མཁན་ནཱ་ལེནྡྲ་ཤིག་ཤ་ཚོགས་པ་དང་སོ་མ་ཡ་མཐོ་སློབ་གཉིས་ཡིན་པ་རེད། ད་རང་སྔ་དྲོ་ཆོས་འབྲེལ་དབུ་འཛུགས་སྐབས་སོ་མ་ཡ་མཐོ་སློབ་གསར་འཛུགས་གནང་མཁན་དམ་པ་དེར་དྲན་གསོ་དང་གནང་བའི་བརྒྱུད། མགོན་པོ་མཆོག་གིས་གལ་ཆེ་ཤོས་ནི་ང་རང་ཚོ་འཛམ་བུ་གླིང་འདིའི་སྟེང་གསོན་པོར་གནས་པའི་སྐབས་ལ་གོ་ས་དང་མཚན་སྙན་གྲགས་དེ་ག་ནང་བཞིན་རྒྱུ་ནོར་གསོག་རྒྱུ་གཅིག་པུར་མ་བསམ་པར་མི་ལ་ཕན་ཐོགས་བྱས་ནས་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཐུབ་ན་འགྱོད་པ་མེད་པ་ཞིག་ཡོང་གི་རེད་ཅེས་བཀའ་སློབ་སྩལ་འདུག། During his father's, isn't it? Your father? Oh, I mean, your father, I think when I came here, you see, so I know his sort of father's time. I know, a wonderful person, really. Now no more. It's quite natural. Human life go that way. New face come, old face disappear. So the important is, while we alive, our life should be meaningful. So that at the time of our death, there's no regret. I spent, I use my life for meaningful. Meaningful means not just making money or fame, helping other, serving other. We are social animal. So each individual have the responsibility or moral responsibility to help other human brothers, sisters. So then your life become meaningful. Like this institution, I think really helping a lot of people, not only just one style of education, but more variety, is really useful. So whether students utilize this knowledge properly or not, that's up to individual, up to them. But you provided, I think, opportunity or facility. Wonderful. Thank you. So now, say now 4 days here, mainly some sort of explanation about Buddha Dharma. ད་ལན་གྱི་ཆོས་འབྲེལ་གཙོ་བོ་ནང་ཆོས་ངོ་སྤྲོད་ཐོག་ཡིན་པ་དང་། སྔ་དྲོ་ཆུ་ཚོད་9དང་ཕྱེད་ཀ་ནས་དབུ་འཛུགས་ཀྱིས་ཕྱེད་ཡོལ་ཆུ་ཚོད་3པ་བར་ཉིན་རེར་ཆོས་ཐུན་གཉིས་རེ་བཅས་སྩལ་གྱི་གནང་གི་འདུག། ཆོས་འབྲེལ་ཆ་ཚང་ཏཱ་ལའི་བླ་མ.com་དྲ་རྒྱའི་ནང་ཐད་ཀར་རྒྱང་སྲིང་གནང་གི་འདུག། ད་ལན་གྱི་ཆིབས་བསྒྱུར་སྐབས་མགོན་པོ་མཆོག་གིས་མཐོ་རིམ་དང་གཞི་རིམ་སློབ་གྲྭ་ཁག་གི་སློབ་མ་སོ་སོར་བླང་དོར་གྱི་བཀའ་སློབ་སྩལ་རྒྱུ་དང་། རྒྱ་གར་གྱི་ཚོང་ལས་མི་སྣ་ཆེ་གྲས་ཁག་50་ཙམ་ལ་དམིགས་བསལ་མཇལ་འཕྲད། སོ་མ་ཡ་མཐོ་རིམ་སློབ་གྲྭའི་དམིགས་བསལ་ནང་ཆོས་སློབ་གཉེར་ཁང་གི་གསར་རྒྱག་ཞུ་འཆར་ཡོད་པ་དེར་ཐུགས་ཞིབ་དང་འབྲེལ་ས་གཞི་བྱིན་རླབས་རྨང་རྡོ་འདིང་རྒྱུ་བཅས་ཀྱི་མཛད་འཆར་ཡང་འདུག། འདི་ལོ་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་ཆེན་མོའི་ནང་བོད་རིགས་སློབ་ཕྲུག་ཚོའི་སྤྱི་ཡོངས་ཀྱི་གྲུབ་འབྲས་ལོ་སྔོན་མ་ལས་ལེགས་པ་བྱུང་འདུག་ཀྱང་། སྲིད་སྐྱོང་སློབ་ཡོན་བཞེས་མཁན་བརྒྱ་ཆ་ལོན་པ་བྱུང་མི་འདུག། རེད། ད་ང་ཚོའི་རེ་བ་འདྲ་བོ་ཅིག་ལ་ཡ་སྲིད་སྐྱོང་གི་སློབ་ཡོན་འདི་བཞེས་མཁན་ག་ཚོད་མང་མང་བྱུང་ན་བསམ་པ་འདྲ་བོ་ཞིག། ད་སྔོན་མ་སློབ་གྲྭ་ཕྲུ་གུ་མང་པོ་གིས་ཨ་ནི་ད་ཤེས་རིག་ལས་ཁུངས་དངུལ་གྲ་སྒྲིག་བྱེད་དགོས་རེད། ད་ང་ཚོ་སྲིད་སྐྱོང་སློབ་ཡོན་བཞེས་ཀྱི་ཡིན་ཟེར་བྱས་དེ་འདྲའི་གསུང་མཁན་དེ་འདྲ་མང་པོ་བྱུང་བ་རེད། ང་ཚོའི་ངོས་ནས་དགའ་བོ་འདྲ་བོ་ཞེ་དྲག་བྱུང་བསྡད། ཡིན་ན་ཡང་ད་ད་ལོ་དེ་ཅིག་ག་རེ་ཟེར་རེད། བྱ་དགའ་བཞེས་མཁན་འདྲ་བོ་དེ་བྱུང་མི་འདུག། དེ་བལྟས་ཚོད་ད་ང་ཚོ་ག་རེ་ཟེར་རེད། ཏོག་ཙམ་འདོད་པ་མ་ཁེངས་འདྲ་བོ་ཞིག་རེད། ཡིན་ན་ཡང་སྤྱི་ཡོངས་ཆ་ནས་ད་ལྟ་གསུང་གསུང་ནང་བཞིན་བྱས་བྱས་ང་ཚོ་འདུག་སེ་ད་2010་ནས་བྱས་བྱས་ང་ཚོ་བལྟས་པ་ཡིན་ན། སྤུ་གུ་གི་ཅིག་འཛིན་གྲྭ་12ཀྱི་ད་འཕྲོད་པ་ཙམ་ཡིག་རྒྱུགས་འཕྲོད་པ་ཙམ་མ་ཡིན་པའི་ཨ་ནི་ཡང་སྤུས་ཚད་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན་འདུག་སེ་ཡར་རྒྱས་རང་ཡར་ཕྱིན་པའི་བཟོ་འདྲ་ཞིག་འདུག་དཔེར་ན་གྲངས་འབོར་གྱི་ཐོག་ནས་བྱས་པ་ཡིན་ན་2010ཡིག་རྒྱུགས་སྐབས་ལ་ཡ་སྤུ་གུ་གཅིག་གི་ཁྱོན་བསྡོམས་པའི་127དཔེར་ན་75%ཡར་ལོན་མཁན་དེ་127མ་ཞིག་མི་འདུག་ད་དེ་ནས་ཡར་བྱས་2011ལ་ཡ་218བར་དུ་ཡར་འཕར་ཤག་ད་ག་ནང་བཞིན་2012ལོ་ལ་ཡ་ཡང་210བྱས། དེ་ནས་2013ལོ་ལ་ཡ་283། ད་ད་ལོ་ཆ་བཞག་པ་ཡིན་ན་321ཙམ་ཅིག་ཡར་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ལ་ཡ་ད་75%ལོན་མཁན་དེ་གྲངས་ཚད་དེ་མང་རུ་འགྲོ་དུས་ཙམ་པ་སྤྱི་ཡོངས་ཀྱི་བལྟས་ཚོད་སྤུ་གུ་གི་ཡང་ཡིག་རྒྱུགས་ཀྱི་ད་དེ་ལ་ཡིག་རྒྱུགས་ལ་ཆ་བཞག་པ་ཡིན་ན་སྤུས་ཚད་དེ་ཡག་འགྲོ་གི་ཡོད་པའི་བཟོ་འདྲ་ཅིག་རེད་བསྡད་ཀྱི་འདུག་དཔེར་ན་དེ་འདྲའི་ཡག་པོ་བྱུང་བ་ཡིན་ན་ཡང་དཔེར་ན་མཐོ་རིམ་སློབ་གྲྭ་ཕེབས་པ་ཡིན་ན་ཡང་སློབ་གྲྭ་ཡག་ག་དེ་ཚོའི་ནང་ལ་ཡ་འཛུལ་ཐུབ་ཡ་དེ་འདྲའི་ཁེ་ཕན་ཡོང་གི་འདུག་ཨ། དེ་བྱས་ནས་འདིར་ཐོག་བལྟས་པ་ཡིན་ན་ཡང་ང་ཚོ་ཅིག་ཡག་པོ་ཡོང་ཡག་པོ་བྱས་ཤག་བསམ་བསམ་འདྲ་པོ་ཞིག་དེ་འདྲ་འདུག་ཡིག་རྒྱུགས་ནང་བོད་པའི་སློབ་གྲྭ་16གི་སློབ་མ་གྲངས་1535ཡིག་རྒྱུགས་ནང་ཞུགས་ཡོད་པ་རེད། དེ་དག་གི་ཁོངས་ནས་སློབ་ཕྲུག་གྲངས་1331ཡིག་རྒྱུགས་འཕྲོད་ཡོད་པ་དང་མ་འཕྲོད་མཁན་40། ཡིག་རྒྱུགས་ཡང་བསྐྱར་གཏོང་དགོས་པ་162བཅས་ཆགས་ཀྱི་འདུག་ཁ་སང་གཟའ་ཕུར་བུ་ཉིན་རྒྱ་གར་རྒྱལ་ཡོངས་ཀྱི་འདི་ལོའི་འཛིན་གྲྭ་12ཀྱི་ཡིག་རྒྱུགས་གྲུབ་འབྲས་གསལ་བསྒྲགས་གནང་ཡོད་པ་རེད། འདི་ལོ་བོད་རིགས་སློབ་མ་321གིས་75%ཡན་ལོན་པ་དང་། དེ་སྔ་དང་བསྡུར་ན་37%གྱིས་མང་བ་བྱུང་འདུག་ད་ལྟ་ང་ཚོས་འདི་ཅིག་བསམ་བློའི་ནང་ལ་ད་ལྟ་ཡིག་རྒྱུགས་75%ཡན་འདབས་ཀྱི་ཨ་ནི་གྲུབ་འབྲས་ཡག་རུ་ཕྱིན་པ་འདྲ་པོ་འདི། ད་གཅིག་ཟེར་ན་100%པ་དེ་ཡིན་མིན་ད་ཞུ་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་ང་ཚོ་སློབ་ཡོན་གསར་པའི་ལས་འཆར་དེ་2011ལོ་ལ་མར་གྲ་སྒྲིག་བྱས། 12ལོ་ལ་ཡང་ལག་བསྟར་ཞུས་པ་རེད། དེ་ནས་བྱས་བྱས་ཨ་ནི་ཡང་གཅིག་གི་དེ་ནང་ལ་ཡང་སློབ་ཡོན་གསར་པའི་ལས་འཆར་དེ་ནང་ལ་ཡང་སྤུ་གུ་སོ་སོའི་གི་སྦྱང་བརྩོན་དང་གྲུབ་འབྲས་དང་དེ་ཚོ་ལ་བལྟས་བྱས་ཨ་ནི་སློབ་ཡོན་དེ་ཅིག་གྲངས་འབོར་དེ་མང་སྤར་ཆ་དེ་ཚོ་གནང་ཡོད་རེད། བྱས་ཙང་དེ་འདྲའི་གི་ཅིག་ནུས་པ་ཞིག་ཐོན་གྱི་ཡོད་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་དྲན་གྱི་འདུག་ད་ལོ་དཔེར་ན་ཡང་ཅིག་གི་དགའ་ལྡན་ཕོ་བྲང་གི་སློབ་ཡོན་བཞེས་མཁན་དེ་ད་ང་ཚོ་ཟླ་ཉིན་ནས་བྱས་བྱས་སྤུ་གུ་གསུམ་ནས་དགུ་བར་དུ་ཡར་སྤར་བ་རེད། བྱས་ཙང་ད་ལོ་དགུ་སྤར་བ་ཡོངས་སུ་རྫོགས་པ་90%ཡར་ལོངས་མཁན་ཤ་སྟག་ཆགས་ཤག་དེ་བྱེད་དུས་ཟླ་ཉིན་ཡང་80%གྱ་གྲངས་ལོངས་མཁན་དེ་འདྲའི་དགའ་ལྡན་ཕོ་བྲང་སློབ་ཡོན་བཞེས་མཁན་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ཡང་དེའི་ཆ་ནས་སྤུས་ཚད་དེ་ཏོག་ཙམ་ཡག་རུ་ཕྱིན་པའི་བཟོ་འདྲ་ཅིག་དེ་འདྲའི་ཅིག་འདུག་ད་དེ་ནས་ད་ལོའི་གི་ཡིག་རྒྱུགས་ཀྱི་ནང་ལ་ཡ་བུ་དང་བུ་མོའི་དབྱེ་བ་འདྲ་པོ་ཅིག་བྱས་པ་ཡིན་ན་བུ་མོ་ཚོས་ཏོག་ཙམ་ཡག་རུ་བྱས་པའི་བཟོ་འདྲ་ཅིག་འདུག་དཔེར་ན་བུ་མོའི་གི་འཕྲོད་རྒྱུགས་ཀྱི་བརྒྱ་ཆ་དེ་90དང་ཚེག་ཁ་ཤས་ལོངས་ཀྱི་འདུག་བུ་ཚོས་ཀྱི་ཡང་ཅིག་འཕྲོད་རྒྱུགས་ཀྱི་དེ་84%ཙམ་མ་གཏོགས་མ་ལོངས་མཁན་འདྲ་པོ་ཅིག་འདིའི་སྒང་ལ་ཡང་ཅིག་ད་ལྟ་མ་གཞི་ད་ཞུ་དགོས་མཁྱེན་གྱི་རེད། ཅིག་གཟིགས་པ་ཡིན་ན་དགའ་ལྡན་ཕོ་བྲང་གི་སློབ་ཡོན་བཞེས་མཁན་བྱ་དགའ་བཞེས་མཁན་སྤུ་གུ་དགུའི་ནང་ནས་བདུན་བུད་མེད་བུ་མོ་ཆགས་བསྡད་ཀྱི་འདུག་བྱེད་དུས་དེ་འདྲའི་ཐོག་ནས་བལྟས་པ་ཡིན་ན་ཡང་སློབ་གྲྭ་ཁག་ནང་ལ་ཡང་བུ་མོ་ཚོས་ཡག་པོ་བྱེད་ཀྱི་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་ལོ་སྔོན་མ་འཛིན་རིམ་12ཡིག་རྒྱུགས་གྲུབ་འབྲས་ནང་90%ཡན་ལོན་མཁན་མང་ཆེ་བ་ཚན་རིག་སྡེ་ཚན་ནས་ཐོན་ཡོད་ཀྱང་། འདི་ལོ་སློབ་ཚན་གསུམ་ཀའི་ནང་90%ཡན་ལོན་མཁན་གྲངས་ཀ་མང་ཉུང་ཆ་སྙོམས་བྱུང་འདུག་སློབ་ཚན་ཁག་གསུམ་ནས་སློབ་ཕྲུག་སྒེར་སོ་སོར་ཡིག་རྒྱུགས་བརྒྱ་ཆ་མཐོ་ཤོས་ལོན་མཁན་ནི་ཚན་རིག་སྡེ་ཚན་ནས་སེ་ལ་ཁུལ་བོད་ཁྱིམ་སློབ་མ་བསོད་ནམས་བཟང་མོ་ལ་93.2%དང་། ཚོང་རིག་སྡེ་ཚན་ནས་སྦེལ་ཀོབ་བོད་ཁྱིམ་སློབ་མ་ཚེ་རིང་སྒྲོལ་མ་ལ་93.2%། སྒྱུ་རྩལ་སྡེ་ཚན་ནས་མ་སུ་རི་བོད་ཁྱིམ་སློབ་གྲྭའི་སློབ་མ་སྐལ་བཟང་སྒྲོལ་མ་ལ་93.7%བཅས་ལོན་འདུག་སྤྱི་ཡོངས་ཀྱིས་འདི་ལོའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་འཛིན་རིམ་12ཀྱི་རྒྱུགས་འཕྲོད་བརྒྱ་ཆ་86.7རེད་འདུག་ལ། བུ་བུ་མོ་གཉིས་ནས་བུ་མོའི་བརྒྱ་ཆ་མཐོ་བ་ལོན་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་སྐུ་ཚབ་ལྔ་ཡོ་རོབ་ཡུལ་གྲུ་ཁག་ཅིག་གི་ནང་བོད་དོན་ཞུ་གཏུག་ཆེད་དུ་ཕེབས་ཡོད་པ་རེད། ཞུ་གཏུག་ཞུ་ཡུལ་གཙོ་བོ་འདྲ་བོ་དེ་ད་ཆབ་སྲིད་ཀྱི་མི་སྣ་གྲོས་ཚོགས་འཐུས་མི་རེད། ད་ནང་བཞིན་གྱི་ཕྱི་སྲིད་ལས་ཁུངས་རེད། དེ་བཞིན་གྱི་ས་གནས་བོད་པ་ཡོད་ས་ལ་ཡ་ཨ་ནི་བོད་པ་ཚོ་ལ་ཡ་ཅིག་གསུང་བཤད་གནང་ཡ་དང་། ད་ནང་བཞིན་གྱི་ཨ་ནི་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་རྣམ་པ་ཚོ་མཇལ་འཕྲད་གནང་ཡ་འདུག་བྱས་བྱས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་རིམ་བང་བསྒྲིགས་པ་ནང་བཞིན་བྱས་བྱས། ཨ་ནི་ད་རིང་སྤྱི་ཟླ་ལྔ་པ་དྲུག་པའི་ནང་ལོགས་ལ་ཡ་དཔལ་ལྡན་ཚོགས་གཙོ་གཞོན་པ་དབུས་པའི་གི་སྤྱི་འཐུས་རྣམ་པ་ལྔ་འདུག་སེ་ཕར་ཕེབས་ཀྱི་ཡོད་རེད། དེ་བཞིན་གྱི་ད་སྤྱི་ཟླ་བདུན་པ་བརྒྱད་པ་10པ་ཨ་ནི་ལོ་རྗེས་མ་གི་ལོ་འགོ་ད་ནང་བཞིན་གྱི་ལོ་རྗེས་མའི་གི་ལོ་དཀྱིལ་འདུག་སེ་བྱས་བྱས། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་ལས་འགུལ་སྤེལ་ཡ་གི་བང་འགྲོ་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འདུག་སེ་བསྒྲིགས། ཕྱི་ཚེས་27ཉིན་ཁོང་རྣམ་པས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་དང་མཉམ་དུ་ཚོགས་འདུ་གནང་འདུག་ཚོགས་འདུའི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཡོ་རོབ་མཐུན་ཚོགས་ནང་བོད་དོན་གནས་སྟངས་སོགས་ཀྱི་སྐོར་ངོ་སྤྲོད་གནང་འདུག་དེ་བཞིན་ཉིན་མོ་དེར་སྦེལ་ཇམ་བོད་རིགས་ཚོགས་པས་གོ་སྒྲིག་གནང་བའི་ཚོགས་འདུར་ཕེབས་ཞུགས་ཡང་གནང་འདུག་ཚོགས་འདུར་ད་ལྟ་སྦེལ་ཇམ་ནང་གནས་སྡོད་བོད་མི་སྐྱབས་བཅོལ་ཞུ་མཁན་200 300ཙམ་ལ་འཕྲད་བཞིན་པའི་དཀའ་ངལ་ཐོག་ལ་གླེང་མོལ་ཡང་བྱུང་འདུག་ སྤྱི་འཐུས་རྣམ་པ་བདུན་ཕྲག་གཉིས་ཡས་མས་རིང་ལ་ཡུ་རོབ་ཡུལ་གྲུ་སྦེལ་ཇམ་དང་ཨེས་ཊོ་ནི་ཡ། པོ་ལན། སི་ལོ་ཝ་ཀི་ཡ། ཨོ་སི་ཀྲི་ཡ། ཅེཀ། སུད་སི་བཅས་སུ་གྲོས་ཚོགས་འཐུས་མི་གང་མང་དང་བོད་དོན་རྒྱབ་སྐྱོར་བ། མི་སྣ་གལ་ཆེ། བོད་རིགས་སྤྱི་མཐུན་ཚོགས་པ། བོད་མི་སོགས་དང་མཇལ་འཕྲད་དང་ཚོགས་འདུའི་རིགས་གནང་རྒྱུའི་མཛད་འཆར་ཡོད་པ་རེད། བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེ་ཁག་ཅིག་ནི། བོད་མདོ་སྨད་རྔ་བ་ཁུལ་ཁྱུང་མཆུ་རྫོང་གི་གཞས་པ་གྲགས་ཅན་དགེ་འཕེལ་ལགས་ཕྱི་ཚེས་24ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་བཙན་ཁྲིད་བྱས་ཡོད་པ་དང་། ད་ལྟའི་ཆར་གར་ཡོད་གནས་སྟངས་སོགས་གང་ཡང་ཤེས་རྟོགས་མེད་པ་རེད་འདུག་ཉིན་དེར་རྔ་བ་ཁྱུང་མཆུ་རྫོང་དུ་དགེ་འཕེལ་ལགས་དང་བོད་ཀྱི་གཞས་པ་དང་གཞས་མ་གྲགས་ཅན་ཁག་ཅིག་མཉམ་རུབ་ཐོག་ནས་རིག་རྩལ་དགོང་ཚོགས་ཤིག་འཚོགས་ནས། དེའི་དགོང་མོ་རང་ལ་འབར་ཁམས་ཉེན་རྟོག་མི་སྣ་སླེབས་ནས་རྒྱུ་མཚན་ཁ་གསལ་གང་ཡང་མེད་པར་དགེ་འཕེལ་ལགས་བཙན་ཁྲིད་བྱས་འདུག་དགེ་འཕེལ་ལགས་ནི་ང་ཡོང་གི་ཡོད་དང་རྨ་མེད་ཀྱི་ན་ཟུག་བོད་རྒྱལ་ལོ་སོགས་ཀྱི་བོད་ཀྱི་བདེ་སྡུག་ཟེར་བའི་གླུ་གཞས་གཏོང་མཁན་གཞས་པ་གྲགས་ཅན་ཞིག་རེད། ཡང་ཕྱི་ཚེས་24ཉིན་དཀར་མཛེས་ཁུལ་སྡེ་དགེ་འཇོ་མདའ་གཡུ་ལུང་ཐང་དུ་ཡོད་པའི་རྒྱ་ནག་གཞུང་གི་གཏེར་ལས་བཟོ་གྲྭ་ཞིག་ལ་མེ་སྐྱོན་ཤོར་འདུག་ས་གནས་དེ་ནི་རྒྱ་ནག་རྒྱལ་ཡོངས་ནང་ཟངས་ཀྱི་ཐོན་ཁུངས་ཨང་དང་པོ་དེ་ཆགས་ཀྱི་ཡོད་པ་དང་། གཡུའི་གཏེར་ཁ་ཡང་འབོར་ཆེན་པོ་ཞིག་ཡོད་པ་རེད་འདུག་སྟབས་ལེགས་པ་ཞིག་ལ་མིའི་ཚེ་སྲོག་ལ་གནོད་སྐྱོན་གང་ཡང་བྱུང་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་བློན་ཆེན་ཇེ་སན་ཀེ་ནི་མཆོག་ལ་འདི་ལོའི་སྙིང་སྟོབས་ཅན་གྱི་གཟེངས་རྟགས་The Moral Courage Award་ཞེས་པ་ཐོབ་པར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་28ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་རྡ་རམ་ས་ལར་འབྱོར་བའི་ཕྱི་རྒྱལ་དང་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་1500ཙམ་ལ་མཇལ་ཁ་དང་ཆོས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་སྐོར་དང་འཚེ་མེད་ཞི་བ། ད་ག་ནང་བཞིན་ལོ་ངོ་སྟོང་ཕྲག་རིང་རྒྱ་གར་ནང་ལག་ལེན་བསྟར་བཞིན་པའི་ཆོས་ལུགས་མཐུན་སྒྲིལ་བཅས་ཀྱི་སྐོར་ལ་བཀའ་སློབ་དང་། མང་ཚོགས་ཀྱི་བཀའ་འདྲིའི་དགོངས་སྐོར་ཞུས་པ་ཁག་ལ་ལན་འདེབས་མཛད་ཡོད་པ་རེད། I think firstly, as I mentioned earlier, you see, self-confidence is very essential. བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཕྱི་ཚེས་18ནས་24བར་ཌེན་མཱག་དང་ཨོ་སི་ལོའི་ནང་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཌེན་མཱག་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་མཁས་དབང་ཁག་ཅིག་དང་མཇལ་འཕྲད་གནང་བ་དང་། གསར་ལས་ཁང་ཁག་ཅིག་གི་བཅར་འདྲིའི་ལས་རིམ་ནང་མཉམ་ཞུགས། ས་གནས་བོད་རིགས་ཚོར་གསུང་བཤད་བཅས་གནང་ཡོད་པ་རེད། དེ་ནས་ནོར་ཝེ་རྒྱལ་ས་ཨོ་སི་ལོར་སི་བི་ཏྲ་ཞེས་པའི་ནོར་ཝེ་ཆབ་སྲིད་རིག་པའི་སློབ་སྟོན་ཚོགས་པའི་གོ་སྒྲིག་འོག་ད་ལྟའི་བོད་ནང་གི་གནས་སྟངས་དང་། བོད་ཀྱི་ལོ་རྒྱུས། དབུ་མའི་ལམ། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སོགས་ཀྱི་སྐོར་ལ་གསུང་བཤད་གནང་བའི་སྐབས། ཚོགས་བཅར་བ་ཚོས་ཐུགས་སྣང་ཆེན་པོ་གནང་ཡོད་པ་རེད། Now, I mentioned political repression that is going on in Tibet now. If Tibetans organize any form of protest in the streets of Lhasa or even in a remote nomadic area of villages, you just Google, they are arrested. ཕྱི་ཚེས་26ཉིན་སྲིད་སྐྱོང་མཆོག་དང་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རྣམ་གཉིས་རྒྱ་གར་རྒྱལ་ས་ལྡི་ལིར་རྒྱ་གར་གྱི་སྲིད་བློན་གསར་པ་སྐུ་ཞབས་ནཱ་རེན་དྲ་དཱ་མོ་དར་དཱས་མོ་དི་མཆོག་གི་དམ་འབུལ་མཛད་སྒོར་གདན་ཞུ་ལྟར་ཆེད་ཕེབས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་ནང་སྲིད་དྲུང་ཆེ་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས་གཉིས་ཀྱིས་རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་སྦེང་ལོར་དུ་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་མཆོག་གིས་གཙོས་འབྲེལ་ཡོད་ས་གནས་དཔོན་རིགས་ཁག་སོགས་དང་མཇལ་འཕྲད་གནང་ནས། གཙོ་བོ་གྲོང་ཁྱེར་དེར་འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་ཕྱོགས་དང་། ཧི་མ་ལ་ཡའི་དུས་སྟོན་འཚོགས་རྒྱུ་ཐད་བཀའ་བསྡུར་གནང་ཡོད་པ་རེད། འཇིགས་བྲལ་གློག་བརྙན་བཟོ་སྐྲུན་ཐོག་ཕྱག་རོགས་གནང་མཁན་བོད་མདོ་སྨད་བླ་བྲང་དགོན་པའི་དགེ་འདུན་པ་མགོ་ལོག་འཇིགས་མེད་རྒྱ་མཚོ་ལགས་ཟླ་བ་འདིའི་ཕྱི་ཚེས་18ཉིན་བཞུགས་སྒར་རྡ་རམ་ས་ལའི་དབུས་སྣེ་ལེན་ཁང་དུ་བདེ་ཐང་ངང་བཙན་བྱོལ་དུ་འབྱོར་ནས། ཕྱི་ཚེས་28ཉིན་བཞུགས་སྒར་དུ་གསར་འགོད་གསལ་བསྒྲགས་ཤིག་སྐོང་ཚོགས་གནང་ཡོད་པ་རེད། ཁོང་ཚོའི་སྐད་ཆའི་ཚིག་ཟུར་སོགས་གང་ལ་བལྟས་ཀྱང་། ཁོང་ཚོས་དེ་སྔོན་ནས་ང་གསོད་རྒྱུའི་འཆར་གཞི་གཏན་འབེབས་བྱས་ཟིན་པ་ཟིན་ཡོད་པ་དང་། གསོད་སྟངས་ཀྱང་ང་ལ་སྨན་ལོག་སྤྲད་དེ་གསོད་རྒྱུའི་འཆར་གཞི་ཡོད་པ་ཚང་མ་ངས་ཤེས་སོང་། དངོས་ཡོད་གནས་ཚུལ་དང་མི་མཐུན་པའི་གནས་ཚུལ་རྫུན་མ་འདི་འདྲ་རེ་རྒྱ་གཞུང་གིས་ཁྱབ་བསྒྲགས་དགོས་དོན་གང་ཡིན་ནམ་སྙམ་ནས། དེ་ལ་དམིགས་བསལ་གྱིས་ངོ་རྒོལ་ཆེད་རྒྱ་གཞུང་གི་ཉེན་རྟོག་ཁག་གང་རུང་ཞིག་གི་སྒོ་འགྲམ་ལ་ཕྱིན་ནས་རང་ལུས་མེར་སྲེག་གིས་ཁོང་ཚོར་སླར་ཡང་ངོ་རྒོལ་དགོས་མིན་ནམ་སྙམ་ཡང་། ཁོང་གིས་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་མི་རིགས་རྩ་མེད་གཏོང་བཞིན་པའི་སྲིད་བྱུས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མི་ཆོག་པ་མ་ཚད། མ་ཉེས་ཁ་གཡོག་གི་ངོ་རྒོལ་དང་མཚན་སྨད་ཞུ་བཅུག་པ། བོད་ནང་ཆོས་དད་རང་དབང་རྩིས་མེད་རྡོག་རོལ་གཏོང་བཞིན་པ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་རྩ་མེད་གཏོང་བཞིན་པ་བཅས་ནི་ཁོང་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་ཡིན་པ་དང་། ཕྱི་ལོ་2008ལོའི་ས་བྱི་ཞི་རྒོལ་ཆེན་མོ་དེ་ཡང་སྲིད་བྱུས་ནག་པོ་དེ་ཚོར་བཟོད་མ་ཐུབ་ནས་བྱུང་བ་ཡིན་སྐོར་སོགས་ཁོང་གིས་གསར་འགོད་གསལ་བསྒྲགས་སྐབས་སུ་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་མགོ་ལོག་འཇིགས་མེད་རྒྱ་མཚོ་ལགས་ལ་བཙོན་འཇུག་ཐེངས་གསུམ་བྱས་ནས་མནར་གཅོད་ཚད་མེད་བཏང་བ་མ་ཚད། མཐའ་མ་ཁོང་ལ་སྨན་ལོག་སྤྲད་ནས་གསོད་རྩིས་ཡང་བྱས་ཡོད་འདུག་སྟབས་ལེགས་པ་ཞིག་ལ་ཁོང་བཙོན་ཁང་ནས་བྲོས་བྱོལ་ཐུབ་པ་བྱུང་ནས་ལོ་གཅིག་དང་ཟླ་བ་བཞི་ཙམ་གྱི་རིང་བོད་ནང་རི་དང་ཤིང་ནགས་ཆུ་ནང་གབ་ནས་བསྡད་དགོས་བྱུང་འདུག་ད་རིང་གི་གསར་འགྱུར་ཁག་ཞུ་ཚར་བ་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ་ཁག་གཞུང་འབྲེལ་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་ཡོང་བ་ཞུ། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། གཟའ་འཁོར་རྗེས་མ་བསྐྱར་དུ་མཇལ་ཡོང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་4པའི་ཚེས་3དང་སྤྱི་ཟླ་5པའི་ཚེས་31རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་བགོ། འབྱུང་འཕྲོད་ས་རླུང་ཡིན་པས་ཚེས་ཆ་ངན། ཉིན་དེར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། ཁྲིམས་ལུགས་བཅའ་བ་དང་བཅོས་སྒྲིག་བྱེད་པ། དྲག་ལས་རིགས་དང་ནོར་ཕྱིར་གཏོང་བ། ལྷ་ཁང་རྟེན་བཞེངས་པ། གོས་གསར་བ་དྲ་བ་དང་གྱོན་པར་རབ་ཏུ་བྱུང་བ། ལས་དོན་མཉམ་འབྲེལ་བྱེད་འགོ་བཙུགས་པར་ངེས། ལྷག་པར་དུ་བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་ཕྱིར་ཐོག་མར་ཁྲིད་ཡ་དང་བུ་ཕྲུག་གི་ཆེད་དུ་སྐྱེས་སྐར་དགའ་སྟོན་སོགས་བྱེད་རྒྱུར་ཉན་པས་འཛེམ་པ་གནང་ན་བཟང་། དེ་བཞིན་ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་དམིགས་བསལ་རྩུབ་པ་སྲིད་པས་དེ་དོན་ཡིད་གཟབ་གནང་གལ་ཆེ་བ་དང་དེ་ཉིན་རྐུན་ཇག་སོགས་འཕྲད་ངེས་ཡོད་པས་ཡིད་གཟབ་བྱ། བོད་ཟླ་བཞི་པའི་ཚེས་4་དང་སྤྱི་ཟླ་དྲུག་པའི་ཚེས་1་རེས་གཟའ་ཉི་མ། རེས་འགྲོགས་ཟླ་སྐར་ལག་འབྱུང་འཕྲོད་མེ་ཆུ་ཡིན་པས་འཚེར་ཆ་ངན། ཉིན་དེར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་ས་ཞིང་འདེབས་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཁང་པ་སྤོ་བ། ལྷ་ཁང་རྨང་འདིང་བ་དང་དམ་བཅའ་འབུལ་བ། གཏར་སྲེག་བྱེད་པ་དང་རྫིང་ཡུར་འཁྲུ་བ་བཅས་ལ་ངན་པ་དང་། དེ་བཞིན་དམག་གི་གནམ་སྒོ་ཡིན་པས་དམག་འདྲེན་པ་དང་ཁ་མཆུ་རྩོད་རྙོག་ཞུ་གཏུག་བྱེད་ཡ་བཅས་ལ་ངན་པས་འཛེམ་པ་གནང་གལ་ཆེ། བོད་ཟླ་བཞི་པའི་ཚེས་5་དང་སྤྱི་ཟླ་དྲུག་པའི་ཚེས་2་རེས་གཟའ་ཟླ་བ་དང་རེས་འགྲོགས་ཟླ་སྐར་ནབ་སོ། འབྱུང་འཕྲོད་ཆུ་རླུང་ཡིན་པས་འཚེར་ཆ་ངན། ཉིན་དེར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་རབ་ཏུ་བྱུང་བ་དང་ཆོས་འཆད་ཉན་འགོ་འཛུགས་བྱེད་པ། མཁར་ལས་ཆུ་རགས་བཟོ་བ། གཡང་འགུགས་བྱེད་པར། ལྷག་པར་དུ་ཡན་གོང་འཁེལ་བཞིན་ཡོད་པས་ཡན་གོང་བརྡབ་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་ཚ་ཚ་དང་ལོ་ཐོའི་ནང་གི་གཟུགས་རིས་འདི་བཤམས་ལ། གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི། ཨ་ཇི་ལེ་མཎྜལ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། འོན་ཀྱང་དེ་ཉིན་ཀླུ་ཐེབས་ཡོད་པས་ཀླུ་བསང་དང་ཀླུ་གཏོར་གཏོང་དགོས་རིགས་ནས་དེ་ལྟར་གནང་ན་ཆོག་པ་ཡིན། ཐུགས་རྗེ་ཆེ་གནང་།